བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་དབྱིན་ཇིའི་རྒྱལ་ཁབ་དེ་བཞིན་ཡུ་རོབ་སྤྱི་མཐུན་ཁོངས་སུ་མུ་མཐུད་བསྡད་དང་ལོགས་སུ་སྡོད་ན་ཁེ་དང་གྱོང་ཇི་འདྲ་ཡོད་པའི་ཐད་ལ་ཡང་ད་ལོའི་ཕྱི་ཟླ་6་པའི་ཚེས་23་ཉིན་དབྱིན་ཡུལ་གྱི་མི་མང་ཚོས་བསམ་ཚུལ་བསྡུ་ལེན་བྱ་རྒྱུ་གཏན་འཁེལ་ཟིན་པའི་གནད་དོན་ཐད་ལ་ཡང་། མི་རབས་གསར་པའི་ལེ་ཚན་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་ཞུ་གི་ཡིན། དོན་གྲུབ་རྣམ་རྒྱལ་ལགས་འདི་ནང་ཕེབས་པ་དེ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཐུགས་རྗེ་ཆེ། ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡང་དབྱིན་ཇིའི་རྒྱལ་ཁབ་དེ་ད་མུ་མཐུད་གནས་དང་མ་བསྡད་ཟེར་དེ་ད་སྐད་ཆ་གསར་པ་ཞིག་ད་གང་ཡང་མ་རེད། དེ་ཡིན་ནའི་ད་རེས་སྐབས་སུ་བབ་པ་ཡང་དེའི་གནས་ཚུལ་དེ་ཚབས་ཆེན་པོ་ཅིག་ད་དབྱིན་ཇི་དང་ད་ནང་བཞིན་ཡུ་རོབ་སྤྱི་མཐུན་གྱི་བར་གྱི་འབྲེལ་བའི་ཐོག་ལ་ཡང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་དང་དབྱིན་ཇིའི་མི་མང་གི་ཁྲོད་ལ་ཡང་ལྷག་པར་དུ་དབྱིན་ཇིའི་གཞུང་གི་ངོས་ནས་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡང་ཅིག་དབྱིན་ཇིའི་རྒྱལ་ཁབ་དེ་མུ་མཐུད་བསྡད་ན་ཁེ་ཕན་ཡོད་པ་ཅིག་དང་། ཁ་ཅིག་གིས་ཡང་ཅིག་དེ་ནས་ཚུར་ཐོན་པ་ཡིན་ན་ཡང་ཅིག་ཁེ་ཕན་ཡོད་པ་ཅིག་ད་བསམ་ཚུལ་འདྲ་མི་འདྲ་ཐོན་གྱི་ཡོད་པ་རེད། དེ་དང་དབྱིན་ཇིའི་གཞུང་གི་ངོས་ནས་ད་ཡུ་རོབ་སྤྱི་མཐུན་ནང་ལ་ཡང་ད་སྔོན་མ་བསྡད་པ་རེད། ད་ལྟ་བར་མུ་མཐུད་བསྡད་པ་ཡིན་ན་ཁེ་ཕན་རུ་ག་རེ་གཟིགས་ཡོད་རེད། ལགས། ད་དེ་འདྲ་དབྱིན་ཇིའི་རྒྱལ་ཁབ་དེ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་མར་ཐོན་དང་མ་ཐོན་ཟེར་དེ་རྩ་བའི་གི་ད་ཉེ་ཆར་གྱི་གློ་བུར་ཐོལ་རྒྱག་གི་གནས་ཚུལ་བཟོ་འདྲ་གང་ཡང་མ་རེད་ཤག་ད་འདི་པར་ཆ་ཤས་གཟིགས་པ་ཡིན་ན་ཨ་ལས་ངས་ཅིག་རྒྱབ་ལྗོངས་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་ན། ད་ལྟ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་དང་ཡུ་རོབ་གྲོས་ཚོགས་ཟེར་འདིའི་རྨང་གཞི་དང་མ་སོན་འདི་གི་རྩ་བ་ཐུག་ས་འདི་དེ་སྔ་1951་སྐབས་དེ་ལྟ་བུ་ལ་ཡུ་རོབ་ནང་ལ་རྒྱལ་ཁབ་དྲུག་ལས་གྲུབ་པའི་གི་ད་ལྟ་ཡུ་རོབ་དཔལ་འབྱོར་མཉམ་འབྲེལ་སྒྲིག་འཛུགས་ཟེར་དེ་ལས་གཞི་བཞག་པ་ཞིག་རེད་ཤག་ཡིན་ནའི་དེ་དུས་ནས་དབྱིན་ཇི་དེ་ཡུ་རོབ་ཁོངས་གཏོགས་ལ་ཡང་འཛུལ་ཡས་དེ་ཙམ་འདོད་པ་མེད་པ་བྱས། བྱས་ཙང་སྒྲིག་འཛུགས་དེའི་ནང་ལ་དབྱིན་ཇི་དེ་འཛུལ་ཞུགས་བྱས་ཏེ་གཞི་ནས་61་ཟེར་དུས་ད་ལོ་6་གི་རྗེས་ལ་ཡང་གཞི་ནས་འཛུལ་བ་ཞིག་རེད་ཤག་བྱས་ཙང་ད་དེ་འདྲ་དགེ་དང་སྐྱོན་དང་ཟེར་དེ་ཐོག་ལ་བཀའ་མོལ་གནང་གི་ཡོད་དུས། ད་ཕྱོགས་གཉིས་ཆར་ནས་གནས་ཚུལ་དབྱེ་ཞིབ་པ་གཟིགས་པ་ཡིན་ན། ཁག་ཅིག་གིས་བཤད་ལ་ཡང་གལ་སྲིད་དབྱིན་ཇི་དེ་མར་ཐོན་པ་ཡིན་ན་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་དེ་སྦོ་ལོག་གི་རེད་ཟེར་དེ་འདྲའི་གི་བློ་འཚབ་བྱེད་མཁན་དེ་འདྲའི་འདུག་ཁག་ཅིག་གིས་ཡུ་རོབ་ནས་དབྱིན་ཇི་མར་ཐོན་པ་ཡིན་ནའི་ཡུ་རོབ་ལ་ཡང་འཕྲལ་སེལ་གྱི་གྱོང་རག་པ་མ་གཏོགས་གཞི་རྩའི་གྱོང་དེ་དབྱིན་ཇི་རང་ལ་ཡང་རག་གི་རེད། ག་རེ་ཟེར་ན་ད་དེ་འདྲ་ཡུ་རོབ་དེ་གཅིག་གྱུར་ཆགས་ཡོད་རེད་པ། ཡུ་རོབ་གཅིག་གྱུར་ཆགས་ཡོང་དུས་ཁྲོམ་ས་གཅིག་གྱུར་ལམ་ལུགས་ཅིག་ཆགས་བསྡད་ཡོད་དུས་དངུལ་གྱི་ཐོག་ནས་ཅིག་གཅིག་གྱུར་གྱི་ད་ཅིག་དངུལ་ལོར་དེ་འདྲ་ཡོད་བསྡད་པ་རེད། བྱས་ཙང་ད་ཡུ་རོབ་གཅིག་གྱུར་དེ་ནང་ལ་ཡང་རྒྱལ་ཁབ་28་ཡོད་རེད། དེ་འདྲ་ཡུ་རོབ་ཀྱི་ཚོང་འབྲེལ་བྱེད་པའི་སྐབས་ལ་ཡང་ཚོང་འབྲེལ་བྱེད་ས་45%་ཚང་མ་ཡུ་རོབ་ནང་ཁུལ་ནང་ལ་བྱས་བསྡད་ཡོད་རེད། བྱས་ཙང་གལ་སྲིད་ཡུ་རོབ་ནས་སྒྲིག་འཛུགས་ནས་མར་དབྱིན་ཇི་ཐོན་པ་ཡིན་པས་ན། ད་དབྱིན་ཇི་གི་རྒྱལ་ཁབ་མི་རེ་ངོ་རེ་མཉམ་པོ་ལ་ཡང་ཟུར་དུ་ཚོང་འབྲེལ་གན་རྒྱ་བཞག་དགོས་ཡ་དང་སྒྲིག་འཛུགས་དེའི་ནང་གི་ཚོགས་མི་ཡིན་པའི་གི་ཁེ་ཕན་འབྱོར་བ་དེ་ཚོ་ཚང་མ་ཤོར་འགྲོ་ཡ་འདི་རེད་ཤག་ད་ཁེ་ཕན་ག་རེ་ཡོད་ལབ་པ་ཡིན་ན། དབྱིན་ཇི་འདི་རྒྱལ་ཁབ་འདི་ཆབ་སྲིད་ལྷག་པར་དུ་ཕྱི་འབྲེལ་གྱི་ཐོག་ནས་རེད། བདེ་འཇགས་ཀྱི་ཐོག་ནས་རེད། ད་ཡུ་རོབ་སྒྲིག་འཛུགས་ནང་ཡོད་པའི་རྒྱལ་ཁབ་ཕལ་ཆེ་བའི་ནང་ནས་སྟོབས་ཤུགས་ཆེ་ཤོས་དང་དབང་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། ལྷག་པར་དུ་དབྱིན་ཇི་འདི་ད་ལོ་རྒྱུས་ཐོག་ནས་འཛམ་གླིང་ནང་གི་རྒྱལ་ཁབ་སྟོབས་ཆེན་ཅིག་ཡིན་དུས། ད་ལྟ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ནང་རྒྱུན་རིང་པོ་བསྡད་བསྡད་པ་ཡིན་ན་ཡུ་རོབ་དབྱིན་ཇི་རང་གི་རྒྱལ་ཁབ་ཀྱི་ངོ་བོ་དང་མ་སོང་ནས་རྒྱལ་ཁབ་ཀྱི་བདག་དབང་དེ་འདི་ཕར་ཡུ་རོབ་ནང་ལ་ཐིམ་འགྲོ་གི་འདུག་བྱས་བྱས་འདི་གི་བློ་འཚབ་ཡོད་པ་ཞིག་བྱས། འདིའི་ཐོག་ནས་གལ་སྲིད་ལོག་སྟེ་ཐོན་པ་ཡིན་ན། དེ་སྔ་ནང་བཞིན་གྱི་ལོག་སྟེ་རྒྱལ་ཁབ་ནས་རྒྱལ་ཁབ་ཚང་མའི་མཉམ་པོ་ལ་ལོག་སྟེ་ཆིངས་ཡིག་བཞག་བྱས་འདི་འདྲས་ཀྱི་ཁེ་ཕན་ཡོད་པ་འདི་འདྲས་གཟིགས་འདུག་ད་དེ་ཕལ་ཆེར་གཙོ་བོ་གཅིག་གི་དཔལ་འབྱོར་དང་དེ་འདྲའི་ཐོག་ནས་ཁེ་ཕན་གྱི་ཐོག་ནས་གཟིགས་ཀྱི་ཡོད་པ་རེད། གང་ཡིན་ཟེར་ན་ད་མི་མང་གི་གཅིག་གི་འཚོ་བའི་གནས་སྟངས་རེད། དེའི་ཐོག་དཔེར་ན་གཅིག་ད་བཟོ་གྲྭ་མང་པོ་ཞེ་པོ་ལ་སོགས་པ་ཚོང་ལས་མང་པོ་ཞེ་པོ་གཅིག་དཔེར་ན་ད་ཡང་གཅིག་དབྱིན་ཇི་ལུང་པ་ནང་ལ་དཔེར་ན་ཡུ་རོབ་སྤྱི་མཐུན་གྱིས་བྱེད་ཀྱི་ཡོད་པ་རེད། རེད་དེ་ཡང་དེ་མ་ཡིན་པ་ཡང་གཅིག་གནད་འགག་ཆེ་བ་ཁ་ཤས་གཅིག་གསུངས་ན། ད་དེང་སང་ཨ་ནི་བས་ད་ཡུ་རོབ་སྤྱི་མཐུན་ཡིན་ན་འདྲ་ཨིང་ལན་ཡིན་ན་འདྲ་འཛམ་བུ་གླིང་ཁྱོན་ལ་ཡང་ཨ་ནི་བདེ་འཇགས་ཀྱི་གནས་སྟངས་དེ་ཞེ་པོ་ཅིག་ཚབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་བས་ད་ཟླ་ཉིན་ལོ་ལ་ཡང་ཧྥ་རན་སི་རྒྱལ་ས་པེ་རི་སི་ལ་ཡང་ད་འཇིགས་སྐུལ་རིང་ལུགས་པའི་གནས་ཁུལ་དུ་དཔེར་ན་ཚབས་ཆེ་གི་ལས་འགུལ་དེ་ཚོ་སྤེལ་བ་རེད། དེ་འདྲའི་འདྲ་པོ་ཞིག་ད་ཨིང་ལན་ནང་ལ་ད་དཔེར་ན་ཁ་ཤས་ད་ཆུང་ཆུང་བྱུང་ཡོད་རེད། བྱས་ཙང་གལ་སྲིད་དཔེར་ན་དབྱིན་ཇིའི་རྒྱལ་ཁབ་དེ་ཡུ་རོབ་སྤྱི་མཐུན་ཁོངས་ནས་ཕར་ཐོན་པ་ཡིན་ན་ད་དབྱིན་ཇི་དེ་ཁེར་རྐྱང་རུ་ཆགས་བྱས་གང་ལྟར་མ་འོངས་པ་ལ་ད་དེ་འདྲའི་གི་ད་བདེ་འཇགས་ཀྱི་གནས་སྟངས་ལྷག་པར་དུ་དཔེར་ན་དབྱིན་ཇིའི་གི་སྲིད་བློན་ཀེ་མེ་རོན་གྱིས་ག་རེ་གསུངས་ཡོད་ཟེར་ན། ད་ང་ཚོ་ཡུ་རོབ་ནང་མཉམ་དུ་མ་བསྡད་པ་ཡིན་ན་མ་འོངས་པ་ལ་ཨུ་རུ་སུ་དང་ལྷག་པར་དུ་ཨའི་སིས་ཀྱི་ཉེན་ཁ་ཡོང་གི་རེད་གསུངས་ཡོད་རེད་པ། ལགས་ལགས། ད་དེ་ཚོ་བདེ་འཇགས་ཐོག་ནས་རེད་པ། ཏན་ཏན་ཡིན་རེད། གང་ཟེར་ན་ཡུ་རོབ་ཀྱི་ཁྱད་ཆོས་དེ་ག་རེ། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ནང་བསྡད་པ་ཡིན་ན་ཚོགས་མི་རྒྱལ་ཁབ་28་དེ་གིས་རྒྱལ་ཁབ་སོ་སོའི་མི་སེར་སུ་འདྲ་ཅིག་ཡིན་པ་ནས་དེ་ལ་ཡང་མཐོང་མཆན་མེད་པར་རང་དབང་གི་ཐོག་ནས་རྒྱལ་ཁབ་ཕན་ཚུན་བར་ལ་ཡང་འགྲོ་ཆོག་གི་རེད། དེའི་ཆ་ནས་དཔེར་ན། ཁ་ཆེ་ད་དེང་སང་སི་རི་ཡ་ནས་ཁ་ཆེ་ཕོན་ཆེན་པོ་ཞེ་པོ་ཅིག་འཛུལ་བྱས་འཇར་མ་ནང་ལ་ཤུགས་ཆེན་པོ་རེད། སྦེལ་ཇི་ཡམ་རེད། གྷི་རིས་རེད། དེ་ཚོར་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། ཡིན་ནའི་དེ་ཚོ་ཡུ་རོབ་རྒྱལ་ཁབ་ནང་གཅིག་རྐང་པ་སླེབས་ཚར་བ་ཡིན་ན་ད་ཤུགས་མ་ཐུག་གི་དབྱིན་ཇིའི་ནང་ལ་དབྱིན་ཇིའི་རྒྱལ་ཁབ་ནང་ལ་འཛུལ་ཡས་ཀྱི་ཐོབ་ཐང་ཅིག་ཡོད་རེད། ད་དེ་འདྲས་ཀྱི་ཆ་ནས་བདེ་འཇགས་ཀྱི་ཐོག་ནས་ཏན་ཏན་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་ད་ལྟ་དབྱིན་ཇིའི་སྲིད་བློན་ཁེ་མེ་རོན་གྱིས་དབུ་ཁྲིད་པའི་གཞུང་གིས་ད་དོན་དང་མ་དོན་གྱི་གནད་དོན་ཐུག་ས་དང་མ་སོང་ནས་འདིའི་རྒྱུ་མཚན་མང་པོ་ཡོད་པའི་ནང་ནས་རྒྱུ་མཚན་གསུམ་བརྩིས་གནང་གི་འདུག་ དཔེར་ན་རྐང་གཅིག་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨི་མི་གྷི་རེ་ཤན་དང་མའི་གྷི་རེ་ཤན་ཟེར། ད་མའི་གྷི་རེ་ཤན་ཟེར་དུས་རྒྱལ་ཁབ་ནང་ཁུལ་ནང་འཛུལ་ཡས་དང་ཨི་མི་གྷི་རེ་ཤན་དེ་ཕྱིའི་རྒྱལ་ཁབ་ནས་འཛུལ་ཡས། དེའི་གནད་དོན་ཁག་ཐུག་བྱས་དཔེར་ན། དབྱིན་ཡུལ་ནང་ལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཁོངས་སུ་གཏོགས་པའི་རྒྱལ་ཁབ་ནས་འཛུལ་བཞག་པའི་མི་དེ་འབུམ་5་ཙམ་འདྲ་སླེབས་ཀྱི་འདུག་ད་དེ་ཚོ་ཕ་གི་ནང་ལས་ཀ་བྱས་ཆོག་པ་རེད། ལས་ཀ་མེད་པའི་སྐབས་ལ་ཡང་དེ་ཚོ་ལ་གཞུང་གིས་ཅིག་ལྟ་རྟོག་གནང་དགོས་པ་རེད། སྤྱི་ཚོགས་བདེ་དོན་གྱི་ཆ་ནས་དངུལ་སྤྲད་དགོས་པ་རེད། བྱས་ཙང་དེ་འདྲ་ཐུག་ས་གཅིག་འདི་རེད་ཤག་ཕྱི་ལོགས་ནས་ཡོང་པའི་ཡུ་རོབ་སྒྲིག་འཛུགས་གཞན་དག་ནས་ཡོང་པའི་གི་དབྱིན་ཇི་ནས་ཡོང་མཁན་དེ་ཚོ་ལ་གཞུང་གི་ཐོབ་ཆ་ཅིག་ཡོད་རེད་པ། འདི་དཔལ་འབྱོར་གྱི་ཐོག་ནས་དབྱིན་ཇི་ལ་དབྱིན་ཇིའི་གཞུང་ལ་ཞེ་དྲག་གྱོང་རག་གི་འདུག་བྱས་ཙང་འདི་ཕར་གལ་སྲིད་དབྱིན་ཇི་ནང་སླེབས་པ་ཡིན་ནའི། ཁོང་ཚོ་ལ་གཞུང་གི་ལྟ་སྐྱོང་གི་ཐོབ་ཐང་དེ་ལོ་4འི་རིང་ག་ལ་ཡ་ཕྱིར་འཐེན་བྱེད་དགོས། དེ་ནས་རིམ་བཞིན་ཨེ་འདི་ཐོབ་ཐང་འདྲ་མཉམ་ཡོད་པ་དང་དེ་འདྲས་བྱས་ཀྱི་གནད་དོན་ཁག་མང་པོ་བྱུང་གི་འདུག་ལགས་རེད། ད་དཔེར་ན་དབྱིན་ཇི་གི་གལ་སྲིད་ད་དཔེར་ན་ཕྱི་ཟླ་6པའི་ཚེས་23ཉིན་མོ་དེ་དངོས་གནས་དེ་བས་མི་མང་གི་བསམ་ཚུལ་བསྡུ་ལེན་དངོས་སུ་བྱས་པ་ཡིན་ན། དེའི་སྐབས་ལ་ཡ་ད་ཅིག་གི་ད་ལྟའི་གི་ཆ་ལ་ཡ་དཔེར་ན་ལོན་ཌོན་གྱི་ཨ་ནི་སྤྱི་ཁྱབ་ད་དཔེར་ན་ཅིག་གི་འགན་འཛིན་བོ་རིས་ཇོན་སོན་ལ་སོགས་པས་ད་དཔེར་ན་ཡུ་རོབ་སྤྱི་མཐུན་ཁོངས་ནས་ཕར་དབྱིན་ཇི་དེ་ཕར་འདོན་གྱི་ཡིན་ཟེར་བྱས་གསུང་གི་ཡོད་རེད། ད་དེའི་འདོན་གྱི་ཡོད་པའི་ཁོ་རང་གི་ད་ལྟ་རྒྱུ་མཚན་མང་པོ་བཤད་དགོས་ཀྱི་འདུག་ཁ་ཅིག་བཤད་ན་ཁོ་རང་གི་འདོན་ཡ་དེ་ག་རེ་ཟེར་ན་མ་འོངས་པ་ལ་ཁོ་རང་སྲིད་བློན་ལ་ཉེ་གི་ཅིག་ག་རེ་རེ་བ་བྱེད་ཀྱི་ཡོད་རེད་ཟེར་འདྲ་བཤད་ཀྱི་འདུག་གང་ལྟར་ཅིག་ད་ཡང་མདོ་དོན་དེ་དབྱིན་ཇིའི་རྒྱལ་ཁབ་དེ་ཡུ་རོབ་སྤྱི་མཐུན་ཁོངས་ནས་ཕར་ཕྱིར་འདོན་པ་ཡིན་ན་ཁེ་ཕན་འདི་འདྲ་ཡོད་རེད་ཟེར་མཁན་དེ་ཁ་ཤས་ཡོད་པ་རེད། ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད། དབྱིན་ཇི་ནས་མར་ཐོན་དགོས་འདུག་ཟེར་མཁན་དེ་དཔེར་ན་ད་ཕྱིའི་རྒྱལ་ཁབ་ཀྱི་དཔྱད་པ་བྱེད་མཁན་དང་དེ་ཚོ་མ་ཡིན་པའི་དབྱིན་ཇི་རང་ནང་ལ་ཡ་ད་ལྟ་ཐོན་དགོས་འདུག་ཟེར་མཁན་བྱས་བྱས་ད་བོ་རིས་ཇོན་སོན་གཙོས་པའི་གི་རྐང་དེ་དཔེར་ན་དེ་སྔ་2010ནས་དེ་སྐད་ཤུགས་དེ་ཆེན་པོ་ཞེ་དྲག་ཆགས་པ་རེད། དབྱིན་ཇི་མར་ལོག་སྟེ་ཐོན་དགོས་ཡོད་ཟེར་ཏེ། དེའི་སྐབས་ལ་ཡ་ད་ལྟ་དབྱིན་ཇིའི་ཆབ་སྲིད་ཚོགས་པ་གསར་པ་ཅིག་ཡོད་རེད། UK Independent Party བྱས་དབྱིན་ཇི་རང་དབང་ཚོགས་པ་ཟེར་མཁན་ཅིག་ད་འདི་གི་ནའི་ཇལ་ཟེར་མཁན་དེ་གཙོ་བོ་དེ་ཁོ་རང་རེད། ཁོ་རང་གིས་སྣེ་ཁྲིད་བྱས་མཐའ་གཅིག་ཏུ་ཨེ་ནི་དབྱིན་ཇི་དེ་ཡུ་རོབ་ནས་མར་ཐོན་དགོས་ཡོད། ཁོ་ཚོས་བཤད་དེ་འདིའི་ནང་ལ་ཡ་ད་ལྟ་ཡུ་རོབ་ཀྱི་ཁྲིམས་ཡིག་དེ་ནང་ལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་གསར་འཛུགས་བྱས་པའི་གི་ཁྲིམས་ཡིག་དེ་ནང་ལ་ཡ་ཐ་སྙད་ཅིག་འདུག་ཚིག་ཅིག Ever Closer ཟེར་ཅིག་དེའི་ནང་ལ་ཡོད་པའི་མཉམ་འབྲེལ་ཡུ་རོབ་སྒྲིག་འཛུགས་ནང་ཡོད་པའི་ཚོགས་མི་རྒྱལ་ཁབ་དེ་ཚོ་སྔར་ལས་ལྷག་པའི་གཅིག་སྒྲིལ་མདུན་སྐྱོད་བྱེད་དགོས་ཀྱི་ཡོད་ཟེར་ཅིག་ད་དེ་ལ་གོ་བ་དེ་ག་རེ་སྤྲད་དགོས་རེད་ཟེར་ན། ཁོ་ཚོས་འདི་སྤྲད་པ་ཡིན་ན་ད་འདི་ནང་བཞིན་སྔར་ལས་ལྷག་པའི་གི་གཅིག་སྒྲིལ་མདུན་སྐྱོད་བྱས་པ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ལོག་སྟེ་གནས་པའི་གི་བདག་དབང་དེ་ཨེ་ནི་ཡུ་རོབ་ལ་ཕར་ཤོར་འགྲོ་གི་འདུག་བྱས་ཙང་དབྱིན་ཇི་རང་གི་ངོ་བོ་དེ་བརླག་གི་འདུག་བྱས་ཁོ་ཚོས་གི་འབོད་སྒྲ་དང་མ་སོན་ནས་གཙོ་བོ་གཅིག་འདི་བརྩིས་འདུག་ད་ཞར་དང་ཞོར་ལ་དཔལ་འབྱོར་དང་འདིའི་སྒང་ནས་ད་ཏན་ཏན་ཡོད་པ་རེད། ཚོང་འབྲེལ་དང་འདི་འདྲའི་སྒང་ནས་ཡིན་ནའི་ཆབ་སྲིད་ཀྱི་ལྟ་བའི་ཐོག་ནས་དེ་འདྲ་རྩོད་པ་རྒྱག་མཁན་འདི་འདི་བཤད་ཡོད་རེད། ད་དེ་འདྲ་སྟོབས་རྒྱལ་ལགས་གསུང་ཡས་ཀྱི་དབྱིན་ཇིའི་སྤྱི་ཁྱབ་གྲོང་ཁྱེར་ལོན་ཌོན་གྲོང་ཁྱེར་གྱི་སྤྱི་ཁྱབ་བོ་རིས་ཇོན་སོན་ཁོ་རང་ཆ་བཞག་པ་ཡིན་ན། ཁོ་རང་དེ་འདྲ་གསུངས་པ་ནང་བཞིན་ད་ག་རེ་ཞིག་མང་པོས་ཀྱི་ཁོ་རང་གི་མ་འོངས་མདུན་ལམ་དེ་འདྲ་ཁོ་རང་ཆབ་སྲིད་ཚོགས་པ་དེ་ཀྲོ་རིས་བྱས་བྱས་སྲིད་བློན་དང་གཅིག་པ་དེ་རེད། ཆབ་སྲིད་ཚོགས་པ། བྱས་ཙང་ཁོ་རང་གི་དམིགས་ས་དེ་མ་འོངས་སྲིད་བློན་ལ་ཡ་སླེབས་ལ་དམིགས་བྱས། དེ་འདྲ་དབྱིན་ཇི་ལོག་སྟེ་ཐོན་དགོས་ཟེར་མཁན་དེ་ཚོགས་པ་དེ་ཡོད་པ་ཅིག་ལ་ཚོགས་པ་ཁ་ཐོར་མང་པོ་ཅིག་བྱས། དེ་ལ་ཡ་སྣེ་ཁྲིད་མཁན་གྱི་འགོ་ཁྲིད། རྒྱལ་ཡོངས་ཐོག་ལ་ངོ་ཤེས་པའི་འགོ་ཁྲིད་འདི་གསལ་པོ་གང་ཡང་མི་འདུག་དེ་དུས་ཁོ་རང་འདི་གི་མདུན་ལ་ཐོན་བྱས་འདིའི་འགོ་ཁྲིད་ཀྱི་རྣམ་པ་ཞིག་འཁྱེར་བྱས། འདི་འདྲས་བྱས་བྱས་ཁོ་རང་གི་ཆབ་སྲིད་ཀྱི་ལག་ཆ་འདྲ་པོ་འདི་འདྲས་ཞིག་ལ་བརྩིས་བསྡད་ཀྱི་འདུག་ད་ཡིན་ནའི་དབྱིན་ཇི་འདི་མར་ཐོན་དགོས་འདུག་ཐོན་དགོས་མི་འདུག་འདིའི་སྐད་ཆ་འདི་ཤུགས་རྐྱེན་འདི་འཛམ་གླིང་སྤྱི་ཡོངས་ལ་ཐེབས་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སྟོབས་ཆེན་རྒྱལ་ཁབ་དཔེར་ན་ཨ་རི་འདྲ་པོ་ཡོད་རེད། རྒྱ་ནག་རེད། འདི་ཚོས་ཀྱིས་དབྱིན་ཇི་ཐོན་དགོས་རེད་ཐོན་དགོས་མ་རེད་བྱས་བྱས་ལྟ་སྟངས་ག་འདྲ་རེད་བརྗོད་ན། དཔེར་ན་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན་དེ་ད་དབྱིན་ཇིའི་རྒྱལ་ཁབ་དང་མཉམ་གང་ཅིའི་ཐོག་ནས་ཅིག་འབྲེལ་བ་ཞེ་པོ་ཅིག་ད་ག་ཚོད་ཉེ་པོ་དང་བཟང་པོ་རེད། དབྱིན་ཇིའི་གི་ད་ཅིག་གི་རྒྱལ་ཁབ་དེ་མུ་མཐུད་ནས་དཔེར་ན་མཉམ་འབྲེལ་ག་ཚོད་རེད། ད་ཅིག་གི་ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་ནང་ལ་ཡ་མུ་མཐུད་ཞུ་ཡ་དེ་ཐོག་ལ་ཡ་ཨ་མི་རི་ཀ་གཞུང་གིས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ཙམ་མ་ཟད་ད་ཅིག་གི་ཡུ་རོབ་སྤྱི་མཐུན་ཁོངས་ཀྱི་རྒྱལ་ཁབ་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ལྷག་པར་དུ་ཅིག་དཔེར་ན་སི་ཀོཊ་ལེན་སོགས་འདྲ་བ་ཨིང་ལན་གྱི་ཆ་ཤས། རེད་དེ། འདིའི་ཐོག་ལ་རྒྱ་ནག་གི་ངོས་ནས་ཡང་ཅིག་ལྟ་ཕྱོགས་གཞན་པ་ཅིག་ལྟ་གི་འདུག་ག་གང་ཡིན་ཟེར་ན། ད་ལྟ་གི་སྔོན་ལ་ཡང་དོན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་བྱས་ནས་ཐོག་མར་དཔེར་ན་ཡུ་རོབ་སྤྱི་མཐུན་ཟེར་དུས་འཚོ་བའི་གི་ཨན་པའི་ད་ལྟ་བ་དང་ཅིག་རྒྱབ་ལྗོངས་དེ་བལྟས་པ་ཡིན་ན། རྒྱལ་རབས་ནང་གི་རྒྱལ་ཁབ་ཆུང་ཆུང་མང་པོ་དེ་གས་མཉམ་དུ་འདུས་པ་ཡིན་ན་ཨ་ནི། ཨ་མི་རི་ཀ་ནང་བཞིན་གྱི་ཅིག་ད་དེ་ཕར་ཁ་གཏད་བཅག་ཡ་གི་དེ་འདྲས་ཀྱི་མཉམ་མཐུན་གྱི་རྒྱལ་ཁབ་ཅིག་སྤྱི་མཐུན་རྒྱལ་ཁབ་ཆགས་ཀྱི་རེད་བསམ་པའི་དེ་འདྲས་ཀྱི་དམིགས་ཡུལ་བཟུང་ཡོད་པ་རེད། དེ་བཟུང་ཡོད་པ་དེ་གཞི་ལ་བཞག་བྱས་རྒྱ་ནག་གིས་ཉེ་ཆར་ག་རེ་བཤད་འདུག་ཟེར་ན། རྒྱ་ནག་གི་ངོས་ནས་ཨ་ནི་དབྱིན་ཇིའི་རྒྱལ་ཁབ་དེ་ཡུ་རོབ་སྤྱི་མཐུན་ནང་མུ་མཐུད་བསྡད་ན་དེར་རྒྱབ་སྐྱོར་ཡོད། གང་ཡིན་ཟེར་ན་ཨ་ནི་ཅིག་རྒྱ་ནག་གི་ངོས་ནས་ཕ་གི་ཡུ་རོབ་ནང་ལ་ཚོང་རྒྱག་ཡ་ཡིན་ན་དང་ཨིང་ལན་ནང་ལ་ཚོང་རྒྱག་ཡ་ཡིན་ན། ལྷག་པར་དུ་ཨ་ནི་ན་ནིང་ལོ་ལ་ཡ་ཅིག་ད་རྒྱ་ནག་གི་དཔེར་ན་སྲིད་བློན་ཕ་གི་ཕེབས་སྐབས་ལ་དཔེར་ན་དབྱིན་ཇིའི་གི་ད་ཅིག་གི་དཔལ་འབྱོར་འཛུགས་སྐྲུན་ནང་ལ་ཡ་མ་རྩ་ཤུགས་ཆེན་པོ་ཞེ་པོ་བཙུགས་ཡོད་རེད་བ། དེ་འདྲའི་གི་ད་གནད་དོན་ལ་བལྟས་ཀྱང་རྒྱ་ནག་གིས་དབྱིན་ཇི་དེ་ཡུ་རོབ་སྤྱི་མཐུན་ལ་བསྡད་ན་ཡག་པོ་འདུག་ཟེར་བྱས། གང་ཡིན་ཟེར་ན་ཁོང་ཚོའི་རེ་བ་དེ་ག་རེ་ཟེར་ན་ཡུ་རོབ་སྤྱི་མཐུན་དེ་ད་ལྟའི་དེའི་ངོ་བོ་ཐོག་ལ་གནས་པ་ཡིན་ན། ཆིག་སྒྲིལ་ནང་ལ་གནས་པ་ཡིན་ན་ཨ་ནི་ཡུ་རོབ་སྤྱི་མཐུན་གྱིས་ཨ་མི་རི་ཀ་ལ་ཕར་ཁ་གཏད་ལ་མ་སོང་ཡ་བཅག་ཐུབ་ཀྱི་རེད་བསམ་པ་དེ་འདྲའི་གི་བསམ་ཚུལ་ཅིག་ད་རེ་བ་ཅིག་བསམ་གྱི་ཡོད་པ་འདྲ་འདུག་ལགས་ལགས། ད་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཁོ་རའི་ནང་ཆ་བཞག་པ་ཡིན་ནའི་མང་ཆེ་བ་དེ་གིས་དབྱིན་ཇི་དེ་ ཚོགས་མི་རྒྱལ་ཁབ་མུ་མཐུད་གནས་པ་ཡིན་ན་བྱས་བྱས་འདིའི་བསམ་བློ་འཁྱེར་བསྡད་མཁན་རེད་ཤག་ད་འདི་འདྲས་ཀྱི་ཆ་ནས་དཔེར་ན། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་དང་དབྱིན་ཇིའི་སྲིད་བློན་བར་ལ་ཡ་བཀའ་མོལ་གནང་རྗེས་ཁོ་རང་གིས་ཁ་སང་གྲོས་འཆར་ཁག་ཅིག་ཕུལ་ཡོད་རེད། ད་འདི་ཁོ་རང་གི་རེ་བ་སྐྱོན་ཡ་ལ་ཡ་གནས་ཚུལ་ནང་བལྟས་པ་ན་རེ་བ་སྐྱོན་ཡ་ལ་མང་མོས་འོས་བསྡུ་མ་བྱས་གོང་ནས་འདིའི་གྲོས་མཐུན་དེ་ལ་ཡ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་དང་ལེན་བྱས་པ་ཡིན་ན། ཨེ་ནི། ད་ལྟ་དབྱིན་ཇིའི་ནང་ལ་ཡ་དེ་ཐོན་གྱི་ཡིན་ཟེར་མཁན་ཤོག་ཁག་དེ་ཚོ་ལ་ཏོག་ཙམ་ལྷིང་འཇགས་ཡ་འདྲ་པོ་ཅིག་དེའི་ནང་ལ་ག་རེ་ཡོད་ཟེར་ན། རྒྱལ་ཁབ་གཞན་དག་ཚོགས་མི་རྒྱལ་ཁབ་གཞན་དག་དང་མ་འདྲ་བའི་དབྱིན་ཇིའི་སྒང་ལ་ཡ་ཡུ་རོབ་སྒྲིག་འཛུགས་ཀྱི་ཐོག་ནས་དམིགས་བསལ་ཆག་ཡང་བཏང་དགོས་དམིགས་བསལ་དགོངས་བཞེས་གནང་དགོས་དེ་འདྲས་ཀྱི་དོན་ཚན་ལྔ་དྲུག་ཅིག་མར་བཏོན་གནང་ཤག་གལ་སྲིད་འདི་ཚོ་ལ་བདག་སྤྲོད་བྱུང་བ་ཡིན་ན་ཨེ་ནི་དབྱིན་ཇིའི་ནང་ལ་ཡ་ད་ལྟ་ཁག་ཅིག་གིས་ད་ཐོན་དགོས་ཟེར་གསུངས་བསྡད་མཁན་ཡོད་རེད་པ། དེ་གི་སྐྱོན་བརྗོད་དང་མ་སོང་ནས་དགག་པ་བྱས་དེ་ཚོ་ལ་ལན་འདེབས་ཐེབས་པའི་གཅིག་དང་། ཕྱོགས་གཅིག་ནས་ཉེན་ཁ་གཅིག་ད་ལྟ་གྱོང་དང་འདི་འདྲ་བཀའ་མོལ་གནང་བའི་སྐབས་ལ་དབྱིན་ཇིའི་རྒྱལ་ཁབ་འདི་ད་དབྱིན་ཇི་རང་ཚུད་པའི་གི་ཝེལ་སི་དང་སི་ཀོཊ་ལེན་ཟེར་མང་པོ་ཅིག་ཚུར་སྤྱི་མཐུན་རྒྱལ་ཁབ་མང་པོ་ཞིག་སྤྲད་བསྡད་ཡོད་རེད། ད་ལྟ་སི་ཀོཊ་ལེན་ཟེར་འདི་མཐའ་གཅིག་ཏུ་ཡུ་རོབ་སྒྲིག་འཛུགས་ནང་བསྡད་དགོས་ཡོད་ཟེར་མཁན་ཅིག་རེད། བྱས་ཙང་གལ་སྲིད་དབྱིན་ཇི་དེ་ནས་མར་ཐོན་གྱི་ཡིན་ཟེར་ལབ་པ་ན། 2014་ལོ་ལ་སི་ཀོཊ་ལེན་དེ་དབྱིན་ཇིའི་རྒྱལ་ཁབ་ནས་ཐོན་གྱི་ཡིན་ཞེས་བྱས་མང་མོས་འོས་བསྡུ་བྱས་པ་རེད་པ། དེ་དུས་དཔེ་ཕྲན་བུ་མ་གཏོགས་རྒྱལ་ཁ་ཐོབ་གྲབས་བྱས་པ་རེད། འདིའི་གི་འབོད་སྒྲ་དེ་བསྐྱར་དུ་སླེབས་བྱས་དབྱིན་ཇི་ཁོ་རང་དེ་ཡང་དུམ་བུ་འགྲོ་ཡས་ཀྱི་དེ་འདྲའི་ཡང་ཉེན་ཁ་ཞིག་འདུག་ག་ནས་ར་རེད། ད་ལྟ་དབྱིན་ཇི་རྒྱལ་ཁབ་དེ་གི་ད་ཅིག་གི་ད་མ་འོངས་པའི་གནས་བབ་དེ་མུ་མཐུད་ནས་ཡུ་རོབ་ནང་ལ་ཡང་ཅིག་གི་སྤྱི་མཐུན་རྒྱལ་ཁབ་ནང་ལ་གནས་དགོས་ཡ་དེ་ཞེ་པོ་གང་ཅིའི་ཐད་ནས་གནད་འགག་ཆེན་པོ་ཞིག་མཐོང་གི་ཡོད་རེད། ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་བྱས་གལ་སྲིད་དཔེར་ན་ད་ཅིག་དབྱིན་ཇི་དཔེར་ན་ལོགས་སུ་ཐོན་པ་ཡིན་ན། ཨ་ནི་དབྱིན་ཇི་གི་ཁྱབ་ཁོངས་ཀྱི་དཔེར་ན་སི་ཀོཊ་ལེན་གྱི་རང་ཉིད་ཀྱི་ད་ང་རང་བཙན་རྩོད་ལེན་བྱེད་ཡ་གི་དེ་འདྲས་ཀྱི་ད་གནས་ཚུལ་ཅིག་ཆགས་སྲིད་པ་རེད། དེ་འདྲས་ཀྱི་ད་སྲིད་པའི་གནས་སྟངས་ལས་ཅིག་གཡོལ་ཡ་དོན་དག་ལ་ད་དབྱིན་ཇི་གཞུང་གིས་དཔེར་ན་ཤུགས་ཆེན་པོ་ཞེ་པོ་ཅིག་ད་ཡུ་རོབ་ནང་ལ་བསྡད་ཡ་གི་ཐོག་ལ་ཤུགས་སྐྱོན་དགོས་ཡོད་པ་རེད། དེ་འདྲས་བྱས་ཅིག་ད་གང་ལྟར་གནས་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡུ་རོབ་ནང་ལ་ད་ག་རེ་དཔེར་ན། དབྱིན་ལན་མུ་མཐུད་གནས་དང་མ་བསྡད་དེ་ད་ད་ལོའི་ཕྱི་ཟླ་6་པའི་ནང་ལ་བོད་ཀྱི་མི་མང་བསམ་ཚུལ་གྱི་ཐོག་ནས་ཐག་གཅོད་བྱེད་ཐུབ་དཀའ་བ་རེད། ཡིན་ནའི་ད་ལྟའི་ཚོད་ལ་ཚོད་དཔག་བྱས་པ་ཡིན་ན་ཧ་ལམ་ཅིག་ད་མུ་མཐུད་བསྡད་ན་ཡག་གི་ཡོད་པ་དེ་ལས་བསམ་ཚུལ་ཅིག་ལུས་ཀྱི་ཡོད་པ་རེད། དེ་འདྲ་བྱས་ཙང་དེ་རིང་གི་གནད་དོན་དེ་དེ་མཚམས་འཇོག་ཞུ་གི་ཡིན། དོན་གྲུབ་རྣམ་རྒྱལ་ལགས་དེའི་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་།